དེ་ལས་ད་ཁར་སང་དྲ་ཐོག་ནས་གནས་ཚུལ་འདི་འདྲ་ཅིག་བྱུང་ནས་གི་སྤྱིར་བཏང་གི་ཚགས་པར་དང་མང་པོ་ཅིག་གི་སྒང་འགྲོ་གི་འདུག་ཡིན་ན་ཡང་ད་དེའི་སྐོར་ལ་ཅིག་གནས་ཚུལ་དེ་དང་པོ་བྱུང་དུས་ག་འདྲ་ཅིག་བྱུང་ཡོད་མེད་ད་དེའི་གི་བརྒྱུད་རིམ་གི་སྒང་ནས་ངོ་སྤྲོད་ཅིག་གསུང་རོགས་གནང་དང་། ད་དེ་དང་པོ་བྱུང་ཚུལ་དེ་འདི་འདྲ་ཟེར་ང་ད་དགོན་པ་ལ་མར་ཕྱིན་སྐོར་ར་བརྒྱབ། ཨ་ནི་ཡར་ལོག་ཡོང་དུས་ཙང་ལམ་ཁ་ལ་ཁ་པར་ཅིག་འབྱོར་སོང་ལ། ཁ་པར་དེ་ནང་ལ་ཨ་ནི་སྐྱེ་དམན་ཅིག་གིས་ནི་དེ་ཁ་པར་བཏང་ཞིང་ནམ་བར་དེ་ཨང་ཀི་དེ་ནམ་བར་དེ་ང་དངོས་ནས་མ་མཐོང་ཡ་ཙང་དྲན་ཐོག་མ་ཤེས་པ་ངས་དེ་རོང་ནམ་བར་རེད་ཟེར་ལ་ཡིན། རོང་ནམ་བར་རེད་ལ་ཙི་རང་ལམ་སང་ཁྱེད་རང་མིང་དཔལ་ལྡན་ཡིན་པས་ཟེར། ང་དཔལ་ལྡན་ཡིན་ར། བྱས་ན་ཁྱེད་རང་དེ་ཡ་ཨ་ནི་ང་ཚོའི་མཐོ་རིམ་དཔོན་པོ་ཅིག་མཉམ་དུ་ལ་སྐད་ཆ་བཤད་ཡ་ཟེར་གི་འདུག་མཐོ་རིམ་དེ་མཉམ་དུ་སྐད་ཆ་བཤད་དུས་ཙམ་ལ། ཁྱེད་རང་མུམ་བྷེ་ཀོ་ལ་བ་ཨ་ནི་པུ་ལིས་སི་ཊེ་ཤན་ལ་དེ་འདུག་ཀེ་སི་འདུག་ཟེར་ཡང་ལ། དེ་ག་འདྲ་རེད་ཟེར། ང་མུམ་བྷེ་ཀོ་ལ་བ་མུམ་བྷེ་ལ་ང་ཡོང་ཁོ་རང་མྱོང་མེད་ཟེར། ང་ཡོང་ཁོ་རང་མེད། ག་འདྲ་རེད་ཟེར་ལ་ཡིན། འོ་ད་དེ་འདྲ་ཡིན་ན་ཡང་གཞན་པ་ཅིག་ལ་དེ་ཕོན་བཏང་གི་ཡིན། ཅིག་ཡང་ཅིག་བཏང་ག་ཅིག་འདུག་དེ་ཡིན་དེ་འོ་ད་ཁོ་དེའི་ནང་ལ་འདུག་ཟེར། ཁོ་ཀེ་སི་ནང་ལ་འདུག་ཨ་ནི་དེ་ག་ས་དེ་ནང་ཚུད་བཞག་ཟེར། ད་དེ་ག་འདྲ་དེ་ག་རེ་ལབ་ན་ཨ་ནི་ཊེ་རོ་རིསི་ཊི་གུ་རུབ་མ་ནི་ལོན་ཌ་རིང་བྱེད་མཁན་དེ་འདྲའི་ཚོགས་པ་ཞིག་ནང་ཁྱོད་རང་དེ་འདུག་ཟེར་གླིང་། འོ་དེ་ག་འདྲ་རེད་ཟེར་ད། དེ་འདྲ་ཨ་ནི་ཅིག་ང་དེ་འདྲ་བརྒྱུད་ནས་འབྲེལ་བ་བརྒྱུད་ནས་མེད་ཟེར་དེ་ལྟ་ཡིན། དེ་དགའ་རོགས་བྱས་ནས་ཁོང་ཚོས་དེ་མུམ་བྷེ་ལ་སྔས་མ་དེ་ནི་སི་རི་ཡལ་ཨ་ཊེག་འདྲ་བྱུང་འདུག་ལ། དེ་འདྲའི་ཚོགས་པ་ཅིག་རེད། མི་གཅིག་གཉིས་ཅིག་གི་མིང་ལབ་གི་འདུག་ང་ངོ་ཤེས་ཀྱི་མེད་ལ། ཨ་ནི་དེ་བྱུང་བ་ཅིག་ལ་ཁོང་ཚོས་ཧའིཌ་ཨའུཊ་ནས་ཁོང་ཚོས་དེ་ཇག་ཚང་འདྲ་བོ་ཞིག་ཡོད་ལ། ད་ཧའིཌ་ཨའུཊ་དེ་ནས་ཨ་ནི་དེ་མང་པོ་རག་རེད། ATM དང་ཨ་དྷར་ཀར། ATM་247ནས་གཅིག་ཐོན་རེད། དེ་ནང་ལ་གཅིག་ཁྱེད་རང་གི་ATM འདུག་ཟེར་ནས་འདུག་ཨ་ནི་འདི་ཀ་ན་ར་བེང་གི་རེད་ཤག་ང་དེ་བ་དེ་མུམ་བྷེ་ལ་དེ་འདྲ་ཁྱོན་ནས་མེད་ཟེར་ལབ་ཡིན། དེ་མེད་ན་ད་ཁྱོད་འདི་མེད་ཟེར་ལབ་འགྲིག་གོ་མ་དེ་རྩད་གཅོད་དགོས་རེད་ཟེར། ང་ཚོ་ཨིན་ཝེ་སི་ཊི་གེ་ཊི་བྱེད་དགོས་རེད་ཟེར། ཨ་ནི་རེད་ལབ་གི་འདུག་འདི་དཔེ་མི་སྲིད་ཀྱི་ག་རེ་ཟ་གཞུང་གི་ཨ་ནི་དེ་བདེ་དོན་ལ་དཔེ་མི་སྲིད་དེ་གལ་ཆེན་པོ་རེད་ཟེར། དེ་གང་བྱུང་མང་བྱུང་བཤད་ན་འགྲིག་གོ་མ་རེད་ཟེར། གནས་ཚུལ་དེ་ག་ས་ག་ལ་ཁྱབ་བཅུག་ཡོད་མ་རེད་ཟེར། དེ་དཔེ་མི་སྲིད་གང་བྱུང་མང་བྱུང་བཤད་པས་ན་ཁྱེད་རང་མི་གཞན་པ་ནི་དེ་ཡང་ཁྱེད་རང་དཀའ་ངལ་ནང་ཚུད་ཀྱི་རེད་ཟེར། མི་བཤད་ས་མི་དེ་འདྲ་དཀའ་ངལ་ནང་ཚུད་ཀྱི་རེད། ཁྱེད་རང་དེ་ཡོང་གི་མ་རེད་ལབ་གི་འདུག་དེ་ནས་ཉི་མ་དེའི་རྗེས་ལ་ཨ་ནི་ཁོས་ག་རེ་བྱས་སོང་ན་སུ་པྲིམ་ཀོརཊ་གི་དེ་ཡི་གེ་ཅིག་བཏོན་ལབ་སོང་། ནེཊ་ནང་། ད་འདི་སུ་པྲིམ་ཀོརཊ་གི་ཨོ་ཌར་རེད་ཟེར། འདི་རྒྱ་གར་སུ་པྲིམ་ཀོརཊ་གི་ཨོ་ཌར་རེད། འདི་དེ་ནང་ལ་ཡོད་པ་ཚང་མ་མི་ཚང་མ་ནི་ད་འཛིན་བཟུང་བྱེད་ཡ་རེད་ཟེར། ད་ལྟ་འཛིན་བཟུང་བྱེད་ཀྱི་རེད་ཟེར། ཨ་ནི་དེ་སྐོར་བྱ་བ་ཡོང་ནས་ཨ་ནི་ཁྱེད་རང་ཁང་པའི་སྒོ་འགྲམ་ཡོང་ཨ་ནི་ཁྱེད་རང་ཇིབ་བྱས་ནས་ཡོང་གི་རེད་ཟེར། ཨ་ནི་ཁྱེད་རང་ལག་པ་ལྕགས་བརྒྱབ་ནས་དེ་ནས་ཁྲིད་འགྲོ་གི་རེད་ཟེར། དེ་འདྲ་དེ་འདྲ་ཟེར། ཨ་ནི་དེ་བྱས་ཨ་ནི་དེ་ད་དེ་འདྲ་ཡིན་ན་ག་འདྲ་ཟེར་ར། དེ་ང་དེ་འདྲ་མེད་ཟེར་ར། ད་དེ་འདྲ་རེད་ཟེར། ཁྱེད་རང་དེ་མེད་ན་ད་ཁྱེད་རང་ཞུ་གཏུག་བྱེད་ས་ཅིག་ཡོད་རེད། པེ་རོ་ཊི་ཨ་ནི་ག་རེ་ཟ་རི་ཀོ་སི་ཅིག་ཡོད་རེད་ཟེར། ཨ་ནི་ང་ཞུ་གཏུག་བྱེད་ས་ག་འདྲ་རེད་ལབ་ན་ཨ་ནི་དེ་ཡོད་རེད་ཟེར་ལབ་སོང་། ཨ་ནི་ཁོ་མི་གཅིག་དེ་ཡར་ཅིག་ཡར་མཐོ་ས་ཅིག་འགྲོ་དྲ། འགྲོ་ནས་སྐད་ཆ་བཤད་དྲ། ཁོ་ནི་ཁོ་དེ་འདྲ་བྱེད་ཀྱི་ཡིན་ལབ་གི་འདུག་ཞུ་གཏུག་བྱེད་ས་དེ་འགྲོ་གི་ཡིན་ལབ་གི་འདུག་ཟེར། ཨོ་དེ་ན་འགྲིག་གི་རེད་ཟེར་ལབ་ད། ཞུ་གཏུག་བྱེད་ས་དེ་འདི་པུ་ལིས་གི་ནང་ཞུ་གཏུག་བྱས་ན་འགྲིག་གི་རེད་ཟེར། ད་ཁྱོད་རང་ཨ་ནི་ག་ས་དེ་འཛིན་བཟུང་བྱས་ནས་ཁྱེར་ཕྱིན་ན་ཨ་ནི་ག་ས་དུས་ཚོད་ག་ཚོད་འགོར་ཧ་གོ་མ་རེད། ཉི་མ་45འགོར་ག་ཚོད་འགོར། ལོ་གཅིག་གཉིས་ག་ཚོད་འགོར་ཧ་གོ་མ་རེད། དེ་བཙོན་ཁང་ནང་བསྡད་དགོས་རེད། ཨ་ནི་ཁྱོད་ལ་སུ་གང་དང་འབྲེལ་བ་ཡོང་གི་མ་རེད། འབྲེལ་བ་བྱས་ཡོད་མ་འབྲེལ་བ་ཡོད་མ་རེད་ཟེར་ནས་དེ་འདྲ་ཟེར་དགོས་རེད་ཟེར། ཨ་ནི་ཞུ་གཏུག་བྱས་ས་ནི་ང་ཞུ་གཏུག་བྱས་ཡོད་ན་ཞུ་གཏུག་བྱེད་དགོས་ཟེར་ལབ་ཡིན། ཨ་ནི་ཁྱོད་རང་ཞུ་གཏུག་བྱེད་དགོས་རེད་ཟེར། ཨ་ནི་དེ་ཕྱིན་ཚོ་ལ་ག་ནི་ཁོ་ཚོ་ག་ལབ་དགོས་ཟེར་ན་ཁྱོད་རང་ད་ཁོ་ཚོ་དང་འབྲེལ་བ་ཡོད་མེད་དེ། ཨ་ནི་ཁྱེད་རང་གིས་ནི་ པེ་ཤ་སྤྲོད་ལེན་ནང་ལ་ཨ་ནི་ང་ཚོ་ཅེག་བྱེད་ཀྱི་རེད། ང་ཚོ་ཞིབ་བཤེར་བྱེད་ཀྱི་ཡིན། ཨ་ནི་ཁྱེད་རང་བེང་གི་ནང་ལ་པེ་ཤ་ག་ཚོད་ཡོད་པ་དེ་ག་འདྲ་བཞག་ཡོད། ག་ཚོད་བཞག་དེ་ཚོ་ཨ་ནི་པ་ཀི་སི་ཐན་དེ་ཊེ་རོ་རི་སི་ཊི་གུ་རུབ་དང་ཅིག་ཡོད་ཧའི་ཌའུཊ་ནང་ལ་དེ་ཚོ་དང་འབྲེལ་བ་ཡོད་མེད། དེ་ཚོ་ནས་ཕར་སྤྲོད་ལེན་བྱུང་ཡོད་མེད་དེ་ཚང་མ་ཅེག་བྱེད་ཀྱི་རེད། ཨ་ནི་ཡང་ཁྱོད་རང་པེ་ཤ་དེ་ཚོ་ཅེག་བྱེད་ཀྱི་རེད། དེ་ཅེག་བྱས་ནས་ད་གང་སྐྱོན་མེད་པ་ཡིན་ན་ཁྱོད་རང་པེ་ཤ་དེ་མར་ཁྱོད་རང་ཨེ་ཀའུན་ཊི་ནང་ལ་མར་རང་འཇགས་སློག་གི་རེད། དེ་འདུག་སེ་པེ་ཤ་འདུག་སེ་བེང་ལ་ཁྱེར་རེད། དེ་རྗེས་ནས་ཁ་སང་ད་ཉི་མ་ཁ་ཤས་རྗེས་ལ་ནི་ཁོས་ཨོ་ད་ཁྱོད་རང་དེ་སྐྱོན་མི་འདུག་ཟེར། ད་སྐྱོན་མི་འདུག་ཁྱོད་པེ་ཤ་དེ་སྤྲོད་ལེན་བྱས་ལ། ད་ཡིན་ན་ཨི་ཌི་གིས་ནི་ཞིབ་བཤེར་བྱེད་ཀྱི་རེད། ཡང་ཨི་ཌི་གི་ཨོ་ཌར་ཞིག་བཏོན་ཤག་ད་དེ་ནང་ལ་པེ་ཁྱོད་རང་དེ་ཡག་པོ་བྱེད་དགོས་རེད། དེ་མ་བྱས་པ་ཡིན་ན་ཁྱེད་རང་གི་ག་རེ་ཡོད་པ་ཚང་མ་ཨ་ནི་གཞུང་བཞེས་བཏང་གི་རེད། ཀོན་ཕི་སི་ཀེཊ་བྱེད་ཀྱི་རེད། ཁྱེད་རང་ག་རེ་ཡོད་ནང་ལ་ག་རེ་ཡོད་པ་ཚང་མ་ཁང་པ་དང་ག་རེ་ཡོད་པ་ཚང་མ་ཨ་ནི་གཞུང་བཞེས་རེད། ཨོ་ད་དེ་ཡང་ཁྱོད་རང་ཁོང་ཚོ་རྩད་གཅོད་བྱེད་ཀྱི་རེད། ཨ་ནི་དེའི་ཕྱོགས་ལ་ཨ་ནི་ཡང་བསྐྱར་པེ་ཤ་བཏང་དགོས་རེད་ཟེར། དེ་ང་པེ་ཤ་ད་པེ་ཤ་དེ་བཏང་གྲ་སྒྲིག་འདྲ་བྱས་ཏེ་ང་མི་ལ་ཙོག་ཕར་ཚུར་ཐབས་ཤེས་འདྲ་བྱས་ཏེ་བཏང་མ་ཐུབ་རེད། བཏང་མ་ཐུབ་ཉི་མ་གཅིག་འགོར་ར་ད་ཉི་མ་གཉིས་གསུམ། དེ་ནས་ང་ད་ང་དེ་རོགས་པ་འདྲ་ང་ཅིག་ཐབས་ཤེས་འདྲ་མེད་ཙང་ང་རོགས་པ་དེ་འདྲ་ཧོབ་དེ་ཅིག་ཐུག་སོང་ཨ། ཨ་ནི་ཁོ་རང་ད་ང་འདི་འདྲ་ཅིག་གནས་ཀྱི་འདུག་ཨ་ནི་ཁྱེད་རང་ལ་དེ་འདྲ་ཡོད་ན་ཟེར་ང་པེ་ཤ་ཏོག་ཙམ་སྔོན་དུ་བྱས། ཨ་ནི་ཁོ་རང་ཟེར་ག་རེ་བྱས་རེད་ཟེར། ཨ་ནི་དེ་འདྲ་དེ་འདྲ་ང་དཀའ་ངལ་ཞིག་འཕྲད་སོང་ལ། དཀའ་ངལ་ག་རེ་རེད་ཟེར། ད་ཁྱོད་ཕལ་ཆེར་ཁྱོད་དཀའ་ངལ་དེ་ཕལ་ཆེར་ཁྱོད་འདི་དྲ་ཐོག་དེ་ནང་ཚུད་ཡིན་ས་རེད་ད་ཟེར་ཨ་ནི། ངས་མོ་བལ་དེ་བཏོན་ཡིན་པ། མོ་བལ་ནང་དེ་བལྟས་དུས་ཙང་དེ་མཐོང་དུས་ཙང་ཁོ་རེ་ད་ཁྱོད་རང་དེ་ནང་ཚུད་རེད། ཨ་ནི་དེ་རེད་ཤག་གསུངས་སོང་། ཨ་ནི་མགྱོགས་པོ་མགྱོགས་པོ་ཕྱིན་ང་ཚོ། ཨ་ནི་ང་ཚོ་ས་གནས་ཀྱི་སྐོར་བྱ་བའི་ལས་ཁུངས་འགྲོ། ཨ་ཁོང་ཚོ་དེ་འདྲ་རེད་ཟེར། ད་དེ་ཁྱོད་རང་གང་འདྲ་སེ་མགོ་མ་ཚོས་ལས་རེད་ཟེར་དེ། ཉི་མ་ལོ་ཁ་ཤས་སྔོན་དེ་འདྲ་འགྲོ་དགོས་རེད། ཁྱོད་རང་ཧ་གོ་མ་སོང་ཟེར། ང་དེ་འདྲ་རྩ་ནས་ཧ་གོ་མ་བྱུང་ལ། དེ་ཧ་གོ་ན་ངས་དེ་བྱེད་མ་རོགས་ལ། དེ་འདྲ་བྱས་ད་སའི་བར་ཀ་རའིམ་ལ་ག་ས་དེ་བྷ་རན་ཆི་ཡོད་ར་ཨོ་ཕི་སི། དེ་ལ་ད་དེ་བྱེད་དགོས་རེད་ཟེར། འབྲེལ་བ་ཁྱེད་རང་ཚོ་དེ་བྱས་ནས་མ་གཏོགས་བྱས་ལས་ཀ་རེད་ཟེར། ཨ་ནི་དེ་ལ་ང་ཚོ་འབྲེལ་བ་བྱས། དེ་བྱས་ཨ་ནི་ད་དེ་ཕར་གཏུག་བཅར་བྱས། ཨ་ནི་ད་ཁོང་ཚོ་ཨ་ནི་དེ་ག་ས་ནས་གནད་དོན་དེ་སྒང་ལ་དེ་ལྟ་རྟོག་བྱེད་ཀྱི་ཡིན། ཞིབ་འཇུག་བྱེད་ཀྱི་ཡིན། ཕལ་ཆེར་ང་རག་ཐབས་ད་བྱེད་ཀྱི་ཡིན་ཟེར། ད་དེ་འདྲ་གསུངས་ཟེར། ད་ཡིན་ན་རག་ཐབས་བྱེད་ཡོད་མེད་ད་ག་ཚོད་རག་གི་ཡོད་མེད་ད་ང་ཚོ་ཧ་གོ་མ་རེད་པ། ད་དེ་འདྲ་ཡིན་ཙང་ང་ཚོ་ངས་ད་ལྟ་ངས་དེ་མར་ཞུ་དགོས་དེ་ག་རེ་ཟེར་ན། ད་ང་ཚོ་དེ་དཀའ་ངལ་དེ་མི་མང་པོ་ཞིག་འཕྲད་ཀྱི་ཡོད་རེད་པ་ལ། ད་ང་ད་འཕྲད་ཚར་རེད་པ། དེ་འདྲ་ཡིན་ཙང་ད་ཡང་ང་ཚོ་གཞུག་ལ་ང་རང་ཚོ་ད་མི་མང་པོ་ཞིག་དེ་འདྲ་འཕྲད་སྲིད་ཀྱི་རེད་པ། དེ་འདྲ་བྱེད་དུས་ཙང་ལ་དེ་ཁ་པར་དེ་གང་བྱུང་མང་བྱུང་ཡོང་ཅིག་ངོ་མ་ཤེས་པ་དེ་འདྲ་ཡོང་ན་དེ་ལ་བརྒྱུད་ནས་ང་ཚོ་དོ་སྣང་བྱེད་རྒྱུ་མི་འདུག་དེ་ཡང་མིན་ན་ལམ་སང་ཕར་གཅིག་དང་གཅིག་འབྲེལ་བ་བྱས་ནས་ཡག་པོ་ཅིག་བརྟག་དཔྱད་བྱས་ན་མ་གཏོགས། འོ་ད་དེ་འདྲ་ནང་ལ་ནི་ཚུད་དེ་ནི་དཔེ་དཀའ་ངལ་ཞེ་པོ་བཟོ་གི་འདུག་ལ། འོ་ད་དེ་ངས་དེ་ད་ལྟ་ཏིག་གནས་ཚུལ་དེ་སྒང་ལ་ནི་ང་ཚིག་ཚུལ་དེ་ང་རང་ཚོ་བོད་རིགས་ཡིན་ན་རེད། སུ་ཡིན་ན་དེ་ཕན་མི་ཡོང་བསམ་པ་རེད་འདུག་ལ། འོ་དེ་ལ། ཨ་ནི་ཊོ་ཊལ་པེ་ཤ་ག་ཚོད་ཤོར་རེད། ད་འདི་རེད། འདི་འབུམ་161། 1.61 ཀྲོར་ལབ་དགོས་རེད་ལ། འོ་ད་དེ་འདྲ་ངས་ད་ཆ་ཚང་འགྲོ་རེད། ས་གནས་ཀྱི་ལས་ཁུངས་ལ་ག་ལ་རེད། སྐུ་ངོ་དང་ཁོང་ཚོ་གང་རོགས་པ་འགྲོ་ཅིག་བྱས་ཨ་འདྲ་འགྲོ། སྐུ་ངོ་དང་ཁོང་ཚོ་ད་བཅར་ཡ་མ་བྱུང་ལ། ད་བཅར་ཡ་མ་བྱུང་། ག་ས་དེ་ད་སྐུ་མདུན་ཕེབས་བསྡད་པ་རེད། དེ་ནི་ས་ཅིག་ཕར་ཚུར་བཅར་ཡ་ས་མི་འདུག་ལ། ད་དེ་དཀའ་ངལ་ནང་ལ་ཚུད་ཚར་རེད། ད་དེ་འདྲ་རེད་ལ། སྐུ་མདུན་ཆིབས་བསྒྱུར་གནང་ཡོད་ཙང་བྲེལ་བ་ཞེ་པོ་ཡོད་ལ། མཛད་ད་བྲེལ་བ་ཆེན་པོ་ཡོད་ཙང་ཡང་ཡར་མར་ཕྱག་ལས་མང་པོ་ཡོད་ཙང་དེ་འདྲ་ཡང་ཅིག་བྱས་མ་བྱུང་ལ།